ཨོ་ད་དེ། དགོང་དག་ད་ཤིང་ནགས་ཀྱི་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད་ད། ད་ཞོགས་ཀས་སེ་ཀལ་བཏང་ནས་འགྲོ། ད་དགོང་དག་གོམ་པ་བརྒྱབ་ནས་འཕྲོད་བསྟེན་བྱེད་འགྲོ་བསྡད་ཡོད། ད་དེ་ཤིང་ནགས་ཀྱི་དེ། གཟུགས་པོ་ལ་དེ་འཕྲོད་བསྟེན་མ་བྱས་ན་ད་དེང་སང་དུས་ཚོད་ལ། ན་ཚ་མང་པོ་སླེབས་ཀྱི་འདུག་འདྲ་མི་འདྲ། ད་གཙོ་བོ་དེ་གཟུགས་པོ་དེ་ཚོ་དེ། གོམ་པ་བརྒྱབ་ནས་འགྲོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྷན་རྒྱས་རྣམ་པ་ཚོ་ཞུ་ཡ་ལ། གོམ་པ་བརྒྱབ་ནས་འགྲོ་ན་རེད། ཨ་ནི་སེ་ཀལ་བཏང་ནས་འགྲོ་ན་རེད། ཆུ་རྐྱལ་ག་འགྲོ་ན་རེད། ང་རང་ཚོ་གཟུགས་པོ་ལ་འཕྲོད་བསྟེན་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་གི་ད་དེང་སང་དུས་ཚོད་ཁ་ལག་དེ་ཚོ་ཚང་མ་ཤུགས་ཆེན་པོ་ཟ་བསྡད་ཡོད་རེད། ཞག་རྩི་རིགས། ད་ཤུགས་ཆེ་ཤ་ཟ་མཁན་མང་པོ་རེད། ཤ་ཧ་མ་ནི་དཔེ་མི་ཧུ། ཤ་དེ་ཚོ་གཟུགས་པོ་ལ་ཡག་པོ་ཞེ་དྲག་མི་འདུག་རྩྭ་དེ་ཚོ་མང་ཟ་བ་རེད། འདི་གཟུགས་པོ་འཕྲོད་བསྟེན་བྱས་ན་ནི་ས་ཆ་འདི་འདྲའི་འདི་འདྲ་སླེབས་ཀྱི་རེད། འཕྲོད་བསྟེན་བྱས་ཏེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ང་ནི་དེ་ཁ་ལག་ཟ་ཚར་གོམ་པ་རྒྱག་འགྲོ་བསྡད་ཡོད། ད་ད་གིན་ཞོགས་ཀས་ཀི་ལོ་མི་ཊར་30་སེ་ཀལ་བཏང་འགྲོ་ཡིན་པ། དེ་ནས་ཡ་ཏུ་སིས་ལབ་ཅིག་རེད་ཡ། ཨ་ནི་ཁྱེད་རྣམ་པ་མཐོང་ཡ་རེད། འོ་འདི་ལ་སེ་ཀལ་བཏང་འགྲོ་ཡིན། ད་ལྟ་དགོང་དག་ད་ང་རང་འདི་ས་གུར་གྱི་ཡ་རི་སྒང་ལ་ཡ་འཛེགས་བྱས། ད་དེ་ནས་བ་ལང་ཚོ་རོ་ཁང་ཅིག་རེད་ཡ། རོ་ཁང་ནས་ཡ་གོམ་པ་བརྒྱབ་ནས་རི་སྒང་ནས་ཚུར་སླེབས་ན། འདི་གྲོང་གསེབ་འདི་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་ནི་ང་དང་ང་རང་སྐྱེ་དམན་གཉིས་འགྲོ་བསྡད་ཡོད། ནི་མཁའ་འགྲོ་མ་ནི་ཡར་སྒང་ལ་འགྲོ་ཚར་ཤག་ད་ང་ནི་བ་ལ་གོམ་པ་རྒྱག་སླེབས་བསྡད་ཡོད་དེ། འདི་ཞུ་གི་ཞུ་གི། ད་དེ། ད་ལྟ་དགོང་དག་ཆུ་ཚོད་ཕལ་ཆེར་ད་ལྔ་པ་དྲུག་པ་ཙམ་ཟིན་འགྲོ་ཡོད་ས་རེད། ཨ་ནི་འདི་འདྲ་རེད་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་བི་ཌིའོ་འདི་འདྲའི་བྱས་ནས་ད་དགོང་དག་གི་ད་གོམ་པ་རྒྱག་འགྲོ་བསྡད་རེད་བ། ཨ་ནི་བི་ཌིའོ་ཏིས་ཏིས་ད་ལྟ་ང་རང་ཨའི་ཕོན་ནས་ཞུ་གི་ཡོད། བི་ཌིའོ་གཙང་མ་ག་འདྲས་མེད་ཁྱེད་རྣམ་པ་ཀོ་མེན་ནང་ལབ་རོགས་བྱེད། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་སྐུ་གཟུགས་ལ་འཕྲོད་བསྟེན་མང་ཙམ་གནང་རོགས་གནང་། ཡར་མར་ཟ་ཁང་ཁ་ལག་ཟ་བ་ཡིན་ན་ཟ་ཁང་ཁ་ལག་དེ་ཚོ་གཟུགས་པོ་ལ་འཕྲོད་བསྟེན་ལ་ཡག་པོ་མི་འདུག་བ། ཨ་ནི་རྒྱ་མིའི་ཁ་ལག་ཟ་ན་རེད། རྒྱ་གར་ཁ་ལག་ཟ་ན་རེད། ཁོ་ཚོ་འདྲ་མི་འདྲ་བླུག་གི་ཡོད་རེད་བ། འདི་ལས་ཡག་ཤོས་སོ་སོ་ནང་གི་ཁ་ལག་དེ་ཡག་ཤོས་རེད་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ། ད་སུད་སི་གང་ཞུ་ཡིན་ན་ཤུགས་ཆེ་རྒྱ་མི་ཁ་ལག་རེད། རྒྱ་གར་ཁ་ལག་དེ་དཀོན་པོ་རེད་བ། འདི་ཉུང་ནང་གི་ཁ་ལག་དེ་ཞུ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་དོ། སྐུ་གཟུགས་ལ་འཕྲོད་བསྟེན་གནང་། དེ་ཚོ་ཡོད་ན་ང་དེ་མཉམ་དུ་གོམ་པ་རྒྱག་ག་ཤོག་ང་ཚོ་དེ་གོམ་པ་རྒྱག་འགྲོ་དེ་ཡོད། ཨ་མ་ལགས་གོམ་པ་རྒྱག་འགྲོ་ས་ཤག་ད་མི་དེ་འདིར་མ་སེ་ཀལ་བཏང་འགྲོ་བར་དང་ཞེ་སྡང་ཚ་ལ། ལམ་ཁ་ཡོད་ཞེ་སྡང་ཚ་འདི་འདྲ་ལ་སེ་ཀལ་བཏང་འགྲོ་ངེས་ཅིག་བསྟན་བ། ད་ཨིན་ཇི་དང་འདི་འདྲ་ཕར་སེ་ཀལ་བཏང་འགྲོ་བར་ད། སེ་ཀལ་འདི་འདྲ་ཕར་འགྲོ་བར་ཁ་ཤས་ཡོད། ཁ་སེ་ཀལ་བཏང་འགྲོ་ཨ་མ་ཕར་བས་འདི་དེ་སོང་དེ། འདི། འོ་འདི་འདྲ་རེད་ད་དེ། གནམ་གཤིས་དཔེ་སྐྱིད་པོ་འདུག་ས་ཆ་དེ་ཚོ་ཧང་སང་ཡ་རེད། ཤིང་ནགས་ཀྱི་ལ་ད། ཤིང་གི་མེ་ཏོག་ཤིང་ནགས་ཀྱི་ལ་གོམ་པ་རྒྱག་འགྲོ་རོགས། དཔེ་སྐྱིད་པོ་འདུག་ཞུ་ཡ་ཡིན་འདུག་ལྷན་རྒྱས་རྣམ་པ་ཚོ། ངས་སྟོན་གྱི་འདུག་ཅིག་འོ་དེ་སོ་མ་ག་ནས་ག་ནས་མེད། ལམ་ཁ་དེ་འདྲའི་འདྲ་བོ་རེད། ཤིང་ནགས་ཀྱི་ལ་ཡོད། དེང་སང་དུས་ཚོད་མེ་ཏོག་འདི་ཞེ་པོ་སྐྱེས་ཤིག་ཡོད། མེ་ཏོག་འདི་བཏབ་དགོས་མ་རེད་ད། ཁོ་རང་ཁོ་རང་སྐྱེ་ལེ་བར་ད། ད་ལྟ་དུས་ཚོད་འདི་མེ་ཏོག་འདི་སྐྱེ་དུས་ཚོད་འདྲ་བོ་ཞིག་ད། མེ་ཏོག་འདི་སྙིང་རྗེ་ད། བཏབ་དགོས་མ་རེད་ད། ཁོ་རང་ཁོ་རང་སྐྱེ་ལེ་བར་དེ། ཤིང་ནགས་ནང་ལ་དེང་སང་དུས་ཚོད་ལ་མེ་ཏོག་འདི་དཔེ་མང་པོ་སྐྱེས་ད་དེ། འདི་ལ་མཐོང་སོང་མེ་ཏོག་ད་དེ་སྙིང་རྗེ། འདི་ལྐོག་ནས་སྦལ་ཀོན་ལ་ཁྱེར་འགྲོ་དགོས་ས་རེད་ཡ། མེ་ཏོག་སྙིང་རྗེ་མོ་དཔེ་སྐྱེས་ཤག་མེ་ཏོག་སྙིང་རྗེ་མོ་སྐྱེས་ཤག་ཧང་སང་ཡ་རེད་ས་ཆ་དེ། ད་དེ་མར་བབས་འགྲོ་གི་ད། ད་མར་བབས་འགྲོ་ན། སོ་སོའི་ཕ་ཡུལ་ལ་མར་འབྱོར་འགྲོ་ས་རེད་ད། ཨ་ནི་སྙིང་རྗེ་ད་མེ་ཏོག་དེ་ས་དེ། སྙིང་རྗེ་མོ་འདུག་ས་ཆ་དེ་ནས་མར་ད་དེ་ཨ་མ་ཁོ་མོ་དེ་འགྲོ་དེ་ད། མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཤག་ཡ་དེ་མེ་ཏོག་མེ་ཏོག་སྙིང་རྗེ་ལ་ཁ་ལག་དེ་མེ་ཏོག་དམར་པོ་དེ་སྙིང་རྗེ་མོ་དེ། ཨ་མ་མེ་ཏོག་སྙིང་རྗེ་ལ། མེ་ཏོག་སྙིང་རྗེ་པོ་འདི་བཏབ་ཤིང་ཅི་དེ་ཟེར་འདི་མ་ཁང་པ་ད་ནི་ཁྱིམ་ཉག་ཁང་པ་སོགས་ལྟ་དུས་སུ་ད། ད་མ་འོངས་པ་ལ་ཁང་པ་ཕལ་ཆེར་ལན་འདི་རྒྱབ་དགོས་ས་རེད་ད། གཙང་ཉག་ཁང་ད་དེ། ཁྱིམ་ཉག་ཁང་འདུག་ས་ཆ་ཁང་པ་དེ་ཟེར་ད་ད་ནི་ཧང་སང་ཡ། མེ་ཏོག་སྙིང་རྗེ་མེ་ཏོག་དཀར་པོ་དེ་ནི། ད་ད་ནི་ཁང་པ་སོགས་འདི་དཔེ་སྙིང་རྗེ་མོ་དེ་འདི་ཚང་མ་དེར་ད། བསང་། དྲི་མ་ཞིམ་པ་ལ། ཨ་མ་བསང་གི་སྦར་ག་འདྲ་ཡག་པོ་སྐོར་ཞིག་ད། ཚང་མ་བསང་གི་བསང་གི་སྦར་དཔེ་ཡག་པོ་སྐོར་ཞིག་སྟེ། ཨིན་ཇི་དེ་ཚོ་མང་ཆེ་བསང་གི་ལྕགས་རི་སྐོར་གི་འདུག་བསང་གི་ལྕགས་རི་དཔེ་སྙིང་རྗེ་མོ་དེ་འདྲ་ཡོད། དེ་མ་ད་ད་ཨ་མ་མ་སིན་ག་འདྲ་འདུག་བ་ཁང་པ་དེ་ཚོ། སྙིང་རྗེ་མོ་འདུག་འོ་ཁང་པ་དེ་སྙིང་རྗེ་འདུག་ངེད་ཀྱི་ཞལ་རས་དེ་སྙིང་རྗེ་འདུག་ད་ལྟ་ལྕགས་རི་དེ་ཚོ་དཔེ་ཡག་པོ་བསྐོར་ཞིག་ད་ལྟ་སྙིང་རྗེ་འདུག་ལྕགས་རི་བསྐོར་ར་མ་ཟད་ལྕགས་རི་སྒང་ལ་ཁ་ཆེ་ཤིང་སྡོང་ཡག་པོ་ད་བཏབ་ཞིག་ད་འདི་ཚང་མ་སྒེར་བ་རེད། ཁང་པ་ཡོད། འགྲོ་བར་ཁང་གླ་ཡང་གོང་ཆེན་པོ་ཡིན་གྱི་རེད། ཨོ་ད་ཕའི་ནལ་དགོང་དག་གོམ་པ་རྒྱབ་འགྲོ་ནང་ལ་སླེབས། ད་དེ་ཤིང་སྡོང་དང་མེ་ཏོག་དང་ཆུ་བླུགས་དེ་ཡ། མེ་ཏོག་དེ་ཚོ་ཆུ་བླུགས་མ་བྱས་ན་ཉི་མ་ཚ་དྲགས་ནས་མེ་ཏོག་ཚང་མ་ཤི་ཤི་དེ་ད། རོ་སི་མེ་ཏོག་སྙིང་རྗེ་མོ་ཚང་མ་ཤི་འགྲོ་འདུག་ད་སེམས་པ་སྐྱོ་ཡ་ལ་ག་ཅིག་རེད། མེ་ཏོག་ཆུ་ཏོག་ཙམ་བླུགས་བྱས་ན་ཡག་པོ་འདུག་ཨ། རོ་སི་མེ་ཏོག་དམར་པོ་བྱས་ཏེ། འོ་འདི་རེད། ད་ད་རིང་བརྙན་ཐུང་འདི་རང་མཚམས་བཞག་གི་ཡིན། ད་དེ་ད་ཕའི་ནལ་ནང་ལ་འབྱོར་སོང་། ད་ཚང་མ་དེ་ད་ངས་འདི་ཚོ་སོ་སོ་དེ་སླེབས་སོང་། ཚང་མ་ལ་བྷའི་བྷའི།